गाड़ी चलाना आता है? आता है। हाँ? अच्छा। हाँ, कितना साल का है? हम? हाँ। अभी हम 18। འདི་ང་ཚོ་ཀེམ་གསུམ་པ་ཨ་ནེ་དགོན་པ་སླེབས་ད། ཨ་ནེ་དགོན་པ་ཚར་དང་པོ་ཡིན་ད་གི་ནང་ལོགས་འཛུལ་བ་མོག་མོག་ད། མོག་མོག་ད་ད་དཀོན་མཆོག་གསུམ་ད་དུས་ཁོ་ན་ཟ་ཉོ་གྲོ་ཏོག་གོ་མི་འདུག་ཚ་བོ་ཚ་བོ་རེ་ཤི་ཀེ། Okay, let's go. ཁ་པར་ཚ་བོ་ཤུགས་རྒྱབ་ཤིག་ཐང་སྟེང་ཁྲིད། མོན་གྷོ་ཀེམ་གསུམ་པ་གི་ཐང་སྟེང་། ཕུཊ་བོལ་ཐང་སྟེང་། ལོ་གསུམ་རྗེས་སེམས་ལ་ང་ལྟར་རྒྱག་ཏུ་ཐང་སྟེང་འདིར་ད་ཐང་སྟེང་། ཊིམ་ནམ་བར་ཀེམ་གསུམ་པ། ད་སྐུ་ཞབས་ཚོ་དེ་རིང་ཡང་ཀེམ་བཞི་པ་ལ་མོག་མོག་ཟ་ག་སླེབས་ད། མོག་མོག་དེ་དཔེ་སྐད་གྲགས་ཆེན་པོ་བརྩི་གི་རེད། འདི་ཀེམ་བཞི་པ་རེད། ཀེམ་བཞི་པ། ད་ང་ཚོ་མོ་ཊ་དེ་པཱག་དེ་བྱས་ཡིན་པ། དེ་རིང་ཊུར་སྐུ་ཞབས་ཚོ་ཉི་མ་མཐའ་མ་རེད་ར། འཛོམས་ཡ་དེ། ད་དེ་རིང་ནི་ང་ཚོ་ཁ་བྲལ་རུ་རེད། ད་དེ་རིང་ཕའི་ནལ་མོག་མོག་ཞིམ་པོ་ནི་མཇུག་བསྡུ་དགོས་ལ་ས། འདི་ཀེམ་བཞི་པ་མོག་མོག་དེ་དཔེ་སྐད་གྲགས་ཆེན་པོ་རེད། འོ་དེ་སླེབས་བསྡད་ཡོད། ཨ་མ་ཚ་བ་ཞུ་འདུག་གི། ཧེ་ལོ་ཧེ་ལོ། ད་ང་དང་ང་རོགས་པ་གཉིས་མོ་ཊ་པཱག་བྱས་ཡིན་པ། སྐུ་ཞབས་ཚོ་ནང་ལོགས་འགྲོ་ཚར་ད། ད་འདི་ནང་ལ་རེད་ད། ནང་ལ་སླེབས་པ་ནང་བཞིན་ཡོད་ད་ག་ལ་ཡོད། ད་མོག་མོག་ད། མོག་མོག་ད་ད་དཀོན་མཆོག་གསུམ་ད་དུས་ཁོ་ན་ཟ་ཉོ་གྲོ་ཏོག་གོ་མི་འདུག་ཚ་བོ་ཚ་བོ་རེ་ཤི་ཀེ། རེ་གར་འདུག་ད་ད། པ་ནིར། ཆུ་ར་སྔོན་པོ། ག་ཇར། འདི་ང་ལ་ཀ་ཡོ་མོག་ཤ་ར། ནང་ལ་སླེབས་རྒྱུ་འགྲོ་ཡོད་ད། བསྡད་ས་སྐྱིད་པོ་གོ་ཡོད་ད། ཕ་གི་འདུག་ད། ནང་ལ་སླེབས་པ་ནང་བཞིན་རེད་མི་འདུག་ཁ་ལག་ཟ་ས་ཚེ། ཨོ་ཁེ། ད་སི་པན་ཉག་པ་ཡོད་རེད་པས། ཤ་ནུ་རྒྱའུ། ཨུ་སྟ་ཏ། ཨུ་སྟ་ཏ་གི་ཁྲིད་ལས་ཡོད་རེད་ད། མོག་མོག་སྐད་གྲགས་ཆེ་ཤོས་རེད་ཟེར་མོན་གྷོ་ག་ཞིག་མོན་གྷོ་པོ་པུ་ལར་མོག་མོག་ད་པོ་པུ་ལར་མོག་མོག། དེ་ང་ཚོ་རོགས་པ་གསུམ་རྒྱབ་ལོགས་བཞག་བྱས་ད། ཨོ་ཁེ། Let's go. ཨོ་ཁེ། མོག་མོག་དེ་ག་འདྲས་འདུག་ལྟ། སུ་པར་རེད། མོག་མོག་དཔེ་སུ་པར་རེད་ཤི་པས། ཤའི་མོག་མོག་ཤའི་མོག་མོག་སུ་པར། དེ་སྦྲང་རྩི་དེ་ཕེ་རེཤ་ཅིག་དང་། སྦྲང་རྩི་ཕེ་རེཤ་རེད་ཤི་པས། ཞིམ་མདོག་གོ་སྤྲད་འོང་། ཤ་མི་ཡ། སྦྲང་རྩི་ཕེ་རེཤ་རེད་ཤི། ཨོ་ཁེ། ས་ཆ་སྐྱིད་པོ་གོ་མི་འདུག་ཁ་ལག་ཟ་ས། རླུང་ཤིང་ཏོག་གི། ཨམ་ཚ་བོ་ཚ་བོ། ཞིམ་པོ་བྱུང་སོང་ད་མོག་མོག། ཨ་མེན་ད་མེན། ད་ཤིང་ཏོག་གི་ཨོར་གེ་ནིག། ནང་ཤིང་ཏོག་ག་ཅི་རེད། ཤིང་ཏོག་གི་ཨམ་རེད། ས་བ་ནས་སྐྱེ་རྒྱུ་རེད་ས། དེ་ཤིང་ཏོག་ག་ནས་འདུག། ཨོ་ཁེ། ད་ཕེབས་ཤོག་ཨམ་ཆོ་ག་ཕེབས་ཤོག། མོག་མོག་དང་དེ་ང་ཚོ་ཀེམ་གསུམ་པ་ཨ་ནེ་དགོན་པ་སླེབས་ད། ཨ་ནེ་དགོན་པ་ཚར་དང་པོ་ཡིན་ད་གི་ནང་ལོགས་འཛུལ་བ། འདི་ཨ་ནེ་དགོན་པའི་ཚོང་ཁང་། ང་ཚོ་ངོ་ཤེས་པ་ཞིག་ར། ཁོ་རང་ཕྱི་རྒྱལ་ཨ་ནེ་རེད་ར། ཕྱི་རྒྱལ་བུ་མོ་རེད། ཁོ་ཨ་ནེ་བྱེད་ར། འོ་དེ་ཐུག་ག་ལེན་པ། ལོ་30། ཕྱི་རྒྱལ་ངོ་ཤེས་པ་ཞིག་ར། ལོང་བི་ཆི་ལ། ཁོ་ཉེ་ཆར་ཨ་ནེ་བྱེད་དོ། འོ་དེ་ང་ཚོ་ཐུག་ག་ལེ་དེ་ཡོད། ཤིང་ཏོག་ཅིག་ཉོས་ར། ད་ལྟ་ཁོ་ལ་སྒུག་བསྡད་ཡོད། ཨ་ནེ་དགོན་པ་རེད། ཕྱི་རྒྱལ་ཨུ་སྟ་ཏ། ཨིན་ཌི་ཡ་ཨུ་སྟ་ཏ། This is USA Ustad, this is Indian Ustad. ཨ་ཡོ། ད་དེ་ཨ་ནེ་དགོན་པ། ཨུ་སྟ་ཇི། མོན་གྷོ་གི་མིལ་སྐད་གྲགས་ཆེ་ཤོས་དེ་རེད། ད་འདི་ཟ་ག་ཡོང་བ་ད། ཇ་དང་མིལ་ཟ་བར་འདི་ཟ་ག་ཡོང་བ་རེད། རོགས་པ་དགོས་ན་དེ་རོགས་པ་དེ་འདྲ་འགྲོ་དགོས་རེད། བི་ཛི་རེད། ཕུལ་བི་ཛི་རེད་ཤག་རྒན་དུར་མོ་ཚོ། དམ་གཟར་དང་མོ་ལ་ཀུན་ཤེས། ཁ་ཐུག་ཁ་ཐུག་སྒོ་མ་ཕྱིན། སྒོ་མ་ཕྱིན་ཏེ་ཉལ་རེད་མོ། འདི་ཟ་ཁང་ལ་གུ་གལ་པེ་ཕོན་པེ་འགྲོ་ས་མི་འདུག་ད། ཨོན་ལི་ཀེཤ་རེད་ཀེཤ། ད་ཕ་གི་པུ་རི་ཡོད་རེད། ཨིད་ལི་ཡོད་རེད། ཌོ་ས་ཡོད་རེད། ཁ་ལག་ཞིམ་པོ་དེ་ཡོད་རེད་ཤ་མེད་ཟ་ཁང་། Okay, thank you. ཁྱོད་ཀྱི་པུ་རི་རེད། ཨོབ་ཤན་པུ་རི་ཡོད་རེད། ཨོབ་ཤན་ཅ་པ་ཏི་ཡོད་རེད། པོ་རོ་ཊ་ཡོད་ར། ད་དེ་འབྲས་དང་པ་པར། Okay, let's go. ཨ་ལ་སྐམ་ཆེ་ཡོད་རེད། ལ་ཤ་རེད། ཨ་ལ། མོ་ཊ་འཁྲུད་ས་ཡག་ཤོས་དེ་རེད་དྲ་དཔོན་ཚོ། མོན་གྷོ་ནས་ཡག་ཤོས་གང་རེད། མོན་གྷོ་དེ་མོ་ཊ་འཁྲུད་ས་ཡག་ཤོས་དེ་རེད། གོ་གོ། རྗེས་མ་མོན་གྷོ་སླེབས། མོན་གྷོ་སླེབས་ནས་མོ་ཊ་འཁྲུད་དགོས་ན་དེ་བ་ཡོང་དགོས་རེད། དེ་སླེབས་འོ་ལ་ས་དེ། ཨོ་སོ་རི། མོན་གྷོ་མོ་ཊ་འཁྲུད་དགོས་འདི་ཡོང་དགོས་རེད་ས། མོ་ཊ་འཁྲུད་ས། ཕྲུ་གུ་ཆུང་ཆུང་གཉིས་འདུག་ད་མོ་ཊ་འཁྲུད་མཁན་ཡོད། सब किया? जी, जी, सब किया। हाँ, गाड़ी चलाना आता है? आता है। हाँ? अच्छा। हाँ, कितना साल का है? हम? हाँ। अभी हम 18 है। 18 हो गया? हाँ। हाँ, फिर चला सकते हैं ना। गाड़ी है आपके पास? हमारे पास है। है? है। ओ, फिर तो अच्छा है ना। साफ, अच्छा से साफ किया? अच्छे से कर रहा है अभी। तुम्हारा फेवरेट गाड़ी कौन सा है? हमारा फॉर्च्यूनर है। फॉर्च्यूनर? हाँ। वाह। बहुत अच्छा साफ किया। देखो, देखो। हाँ, टायर को सुंदर बनाया छोटू। हाँ, अच्छा बनाया। रेडी हो गया? रेडी हो गया? एकदम सुंदर हो गया। ए, हमारा गाड़ी एकदम चमक गया। Okay, back, back. ཕུལ་ཚང་ག་རེད་ཤག་རྒྱབ་ལོགས་མི་སྒུག་བསྡད་ཤག་དེ། Photographer. Let's go. རྒྱ་གར་གྱི་ཨུ་སྟ་དེ་ར་མི་ཞུ་བླུག་གི་འདུག་ད་མོ་ཊ་ནང་ལ། 50 50 दे रहे। 50 50 दे रहे। Collection. ལམ་ཁར་མི་ཚང་མ་ཁྱེར་འགྲོ་གི་འདུག་ད་དེ། 50། ཡ་ཡ། 50 མི་སྟེར། ལགས་སོ། ད་འགྲོ་རེད་ཤག་ད་ང་ཚོ། ཨོ་ཡ་ལགས་སོ། ད་མི་ཏག་ཏག་བཟོས་ཚར་ད་སྒོར་མོ་50 50ཡིན་ས། འདི་ཟ་ཁང་ལ་ཚང་མ་ཡོད། མོན་གྷོ་གི་ཟ་ཁང་། ཨོ་འདི་ན་རི་ཡལ། འདི་གླ་ཆ་གི་གླ་ཁང་ས། ཁ་ཆེ་གླ་ཁང་ཁ་ཆེ་གླ་ཁང་། དེ་མོན་གྷོར་ཚ་བ་ཏེས་འདུག་ད་གནམ་གཤིས་ཡོད། ཨུ་སྟ་ཇི། ད་འདི་ཚང་མ་ཚ་བ་གསར་བ་འགྲོ་རྒྱབ་རྒྱུར་གསར་བ་འགྲོ། ད་འདི་བ་ལ་བི་རི་ནི་ཟ་ས་དཔེ་ཞིམ་པོ་ཡོད། ད་བི་རི་ནི་ཟ་ས་ཡོད། Garage, garage. འདི་ལྡེ་མིག་ནེམ་ནི་འདི་ཆེ་ཡོད་མ་རེད། རྒྱ་གར་རོ་ཨ་ནི། ད་རྒྱ་གར་མི་འདུག་ད་གཞན་དེ་བ་ལ་འདི་ལྡེ་མིག་གར་ས་དེ་ད་ཆེ་ཡོད་མ་རེད། དེ་བ་ཊན་ནེམ་སར་དེ། ད་ཏིང་ཏིང་ཟེར། ཨ་ལེ། ད་ཡིན་ལེ་བ་ཊན་འདི་ལེ་དེ། བ་ཊན་ནེམ་ད། ཏིང་ལེ་ཟ་ད་དེ་འདི་ཀྱ། དེ་སྒོ་ཕྱེ་ཡོང་འདུག་ད་རྒྱ་གར་གྱི་ཊེག་ནོ་ལོ་ཇི། རྒྱ་གར་ཊེག་ནོ་ལོ་ཇི། ཤུགས་རྒྱབ། འོ་དེ་ད་རེ་རེ་ད་དེ་ག་ན། ཝེལ་ཀམ་རེད་ཤག་ཨེ་དེ། དྲག་པོ་ཚོ་གེ་རེ་གསར་བ་རེད་ཟེར། འདི་རེད་གསར་བ། གསར་རྐྱང་དེ་རེད་ཚན་དང་པོ་ལ། ཚན་དང་པོ་དང་གསར་བ་གསར་རྐྱང་རེད་འདུག་ད། གཅིག་ལྟ་བ་རྒན་གྱིས་ག་ཚོད་དཀའ་ལས་བརྒྱབ་ཤག་ ཚོ་ད་ང་ཚོ་ག་རེཇ་ཊུར་ཆུང་ཆུང་བྱས་དྲག་པོ་ཚོ་གི་ཡོ། འདི་ཁོ་མོ་ཊ་ཤེས་སོང་ང་ཚོ་ཤེས་སོང་མོ་ཊ་གཉིས་ཡོད་ར། ཨི་ནོ་ཝ། འདི་གཅིག་འདི་དོ། འདི་མོ་ཊ་གསར་པ་ཕབ་ས་ཟེར་རེད་ཤག་ར། འདི་ཁང་པ་གསར་པ་རྒྱབ་ས་ཟེར་རེད་ཤག་ཁོ་རང་གི་གེ་རེཇ། འདི་ལ་ང་ཚོ་ཇེན་སི་བཀྲ་གོ་ར། ཤིཊ་པག་ཤིཊ་འདི་ནང་ལ་ང་ཚོ་ཇེན་སི་འགྲོ་དང་ཞབས་བརྟན་འདི་ནས་ཚོགས་ཡ་ཡོད་ན། འདི་ནང་ཚོགས་གོ་རེད། འདི་ང་ཚོ་གི་གེ་སི་ཊི་ཧའུ་སི་རེད། གེ་སི་ཊི་ཧའུ་སི་ག་འདྲའི་སྐྱིད་མདོག་གོ་འདུག་ད། ད་ནང་ལོགས་པུ་ར་བཟོ་བཅོས་བརྒྱབ་བསྡད་ཤག་ར། འདི་འདྲི་འདུག་གསར་པ་གར། གསང་སྤྱོད་ཁྲུས་ཁང་ཚོ་བཟོ་བཅོས་བརྒྱབ་བསྡད་ཤག་འདི་ལ་ཡང་རྡོ་འགྲོ་དེ་ནི་མང་པོ་ཕབ་འདུག་ད། ད་འདི་ཚང་མ་ཨམ་དང་། ནཱ་ཡལ་དང་སུ་པ་རི་སྡོང་པོ་དང་འདུག་ས་ཆ་དཔེ་ཆེན་པོ་རེད་ད། གེ་སི་ཧའུ་སི་ཡ། དཔེ་ཆེན་པོ་རེད་ས་ཆ། ཝེ་ད་འདི་ལ་ཁང་པ་གཉིས་བརྒྱབ་ས་ཞིག་ཨུ་སྟཱད་ཀྱི།